རྒྱ་གར་པཎ་ཆེན་བོད་ལ་བཀའ་དྲིན་ཆེ། པདྨ་ལས་འཁྲུངས་སྐུ་ལ་འདས་འཁྲུངས་མེད། ད་ལྟ་ལྷོ་ནུབ་སྲིན་པོ་ཁ་གནོན་མཛད། ཨོ་རྒྱན་རིན་པོ་ཆེ་ལ་གསོལ་བ་འདེབས། འཕགས་ཡུལ་གྲུབ་པའི་རིག་འཛིན་ཧཱུྃ་ཀ་ར། པདྨའི་ཐུགས་སྲས་ནམ་མཁའི་སྙིང་པོ་དང་། གྲུབ་པ་མཆོག་ཐོབ་བསམ་གཏན་བཟང་པོ་ལ། འཁོར་གསུམ་འབྲལ་མེད་ངང་ནས་གསོལ་བ་འདེབས། འོ་ལགས་སོ། བྱམས་བརྩེ་གྲུ་ཆར་གླིང་དུ་བཞུགས་པའི་ཆོས་གྲོགས་རྣམ་པ་དང་ཉིན་གུང་གི་ཆ་ནས་དེ་ནས་སྐུ་ཁམས་བདེ་བའི་འཚམས་འདྲི་ཞུ། དེ་ནས་ད་ཨོ་རྒྱན་པདྨ་འབྱུང་གནས་སྐུ་ཡི་རྒྱལ་ཚབ་ལ་བཀུར་སྟི་བྱེད་པ་དང་ད་མཆོད་པ་ཕུལ་བའི་གི་ཕན་ཡོན་དེ་དང་ཁ་ཉིན་ག་ཚེས་པ་10་ལ་འགོ་བཟུང་ནས་ཁྱེད་རྣམ་པ་ལ་མར་ཞུས་པ་རེད། ད་ཁ་ཉིན་གཅིག་མདང་གཉིས་དེ་རིང་གསུམ་ནོ། ད་དེ་རིང་ནས་མཇུག་སྒྲིལ་དེ་འདྲ་གི་ད་མར་དེ་ནས་ཁ་སང་དང་ཁ་ཉིན་ག་གི་ཞུ་འཕྲོ་དེ་ད་མར་དེ་རིང་དེ་ནས་མར་མཇུག་སྒྲིལ་ནས་ཡིན་ཟེར་བ་དེ་འདྲ་དེ་ད། དེ་ནས་ང་རང་ཚོ་ད་ཐོག་མར་དེ་ནས་རང་གཞན་ཡོངས་ཀྱི་གང་ཅི་དུས་དང་རྣམ་པ་ཀུན་ཏུ་དེ་ན་ཅིག་གཞན་ལ་དངོས་སུ་ལག་བསྟར་མ་ཐུབ་པ་ན་ཡང་ད་བསམ་པའི་གི་སྟེང་ནས་གཞན་ལ་ཕན་ཐོགས་པའི་གི་དེ་ནས་ཕན་སེམས་ཤིག་དེ་ནས་སྦྱང་རྒྱུ་དེ་ཧ་ལས་པ་གལ་ཆེ་བོ་ཡིན་ནི་རེད། དེ་ནས་ང་རང་ཚོ་ལག་བསྟར་མ་ཐུབ་པ་ན་གཞན་ལ་ཕན་པའི་གི་བསམ་པ་ཞིག་བཅངས་ཐུབ་པ་ཡིན་ན་ཡང་ཧ་ལས་པ་གི་དེ་ནས་ཕན་ཐོགས་ཆེན་པོ་ཡིན་ནི་རེད། སེམས་ཅན་རྣམས་ཀྱི་ཀླད་ནད་ཙམ། བསལ་ལོ་སྙམ་དུ་བསམ་ན་ཡང་། ཕན་འདོགས་བསམ་པ་དང་ལྡན་པ། སངས་རྒྱས་ཆོས་ལས་ཁྱད་པར་འཕགས་གསུངས་རེད། ད་དེ་འདུག་གི་ངོ་མ་ཅིག་དེ་འདྲའི་གི་ཅིག་སེམས་ཅན་གཅིག་གི་དེ་ནི་མགོ་ན་བ་ཙམ་དང་ད་གང་ཅི་ཅིག་སེམས་ཅན་གཅིག་གི་ན་ཚ་སྡུག་བསྔལ་མྱོང་ཐུབ་པའི་དེའི་ཕར་ཅིག་སེལ་ཐུབ་རོགས་བྱས་ན་སེལ་ཅིག་སེལ་འགྲོ་རོགས་ཟེར་ན་ཅི་མ་རུང་བསམ་པའི་གི་སོ་སོ་གི་སེམས་ལ་ཅིག་བསམ་པ་ཡིན་ན་ཡང་ད་སངས་རྒྱས་ལ་མཆོད་པ་ཕུལ་བ་དེ་ནི་ལས་ཀྱང་བསོད་ནམས་ཆེན་པོ་དེ་ནི་བསོད་ནམས་དཔག་ཏུ་མེད་པ་དེ་འདྲ་ཐོབ་ཡོང་ནི་རེད་གསུངས་རེད། ད་དེ་འདུག་གི་ང་རང་ཚོ་ལག་བསྟར་ཐོང་ཟེར་གི་དེ་ཚང་མ་ཐམས་ཅད་དཀའ་ལས་ཁག་པོ་རེད། དེ་ཡིན་ན་ཡང་ད་སེམས་ཀྱི་སྟེང་ལ། དངོས་སུ་ང་རང་ཚོ་ལག་བསྟར་མ་ཐོང་པ་ན་ད་སེམས་ཀྱི་སྟེང་ལ་གཞན་ལ་ཕན་པའི་གི་བསམ་པ་བཅངས་པ་ན། དེ་ནི་ཟ་ཉལ་འགྲོ་འདུག་སྤྱོད་ལམ་གང་གི་སྐབས་སུ་ན་རང་གི་དེ་ནི་དགེ་བ་འགྱུར་འགྲོ་ནི་རེད། མི་གཅིག་གི་དེ་ནི་སེམས་པ་ལ་གཞན་ལ་གནོད་པའི་གནོད་སེམས་ཏག་ཏག་དེ་ནི་གནོད་སེམས་དེ་ནི་ཕྲག་དོག་ད་ཅིག་སྐུར་འདེབས་ལོག་འདེབས་དེ་འདྲའི་ཅིག་འོ། ཡང་ག་ཅག་གི་དེ་བ་ན་དེ་ནི་སོ་སོ་བྱ་བ་ལམ་དུ་མི་འགྲོ་བ་མ་ཟད་དེ་ནི། འོ་སྡིག་པ་ནི་ལས་ངན་ཚབས་ཆེན་པོ་དེ་འདྲ་བསགས་འགྲོ་ནི། ད་དེ་འདོད་གི་ང་རང་ཚོ་དུས་དང་རྣམ་པ་ཀུན་ཏུ། འོ་ཅིག་ཟ་ཉལ་འགྲོ་འདུག་སྤྱོད་ལམ་གང་གི་སྐབས་སུ་ན་དེ་ནི་གཞན་ལ་ཕན་པའི་གི་བསམ་པ་ཅིག་ཕན་སེམས་ཅིག་ཤོར་རྒྱུ་དེ་ཧ་ལས་པ་གལ་ཆེ་བོ་འདྲ་རེད་འདུག་བསམ་གི་འདུག་འོ་ད་དེ་འདུག་གི་རང་གཞན་ཀུན་གྱི་དེ་ནི་ད་དུང་ཐོག་མར་ད་ག་རེ་ཟེར་ཅིག་སེམས་པ་བཟང་པོ་ཅིག་དེ་ནི་བྱང་ཆུབ་མཆོག་ཏུ་སེམས་བསྐྱེད་པ་ཞིག་དེ་ནི་གཞི་བཟུང་ཞིག་ད་དེ་ནི་བྱུང་ན་ད་མར་ཨོ་རྒྱན་རིན་པོ་ཆེ་སྐུ་ཡི་རྒྱལ་ཚབ་ལ་མཆོད་པ་ཕུལ་བའི་གི་ཕན་ཡོན་དེ་མར་ད་དེ་ནི་མར་ཞུ་དོན་ཡིན་ཟེར་བ་དེ་འདྲ་རེད། འོ་ད་དེ་འདྲ་རེད་གསུངས་རེད། ད་དེ་མ་འོངས་མོས་པའི་རྟེན་དུ་གཏད་པ་ཡིན། འདོད་དགུ་འབྱུང་བའི་ཡིད་བཞིན་ནོར་བུ་འདྲ་ཟེར། ད་ཨོ་རྒྱན་རིན་པོ་ཆེ་ཁོང་གི་སྐུ་འདི་དེ་ནི་ཕྱག་དང་མཆོད་པ་བྱས་དེ་ནས་བཀུར་སྟི་རིམ་གྲོ་བྱས་ནས་གི་གསོལ་བ་བཏབ་པ་ཡིན་ན་ད་ཡིད་བཞིན་གྱི་ནོར་བུ་ནང་བཞིན་འོ་དགོས་འདོད་ཚང་མ་ཐམས་ཅད་སྩལ་ནི་རེད་གསུངས་རེད། འོ་དེ་རེད། ད་དེ་རིང་འདིར་མར་ལ་དེ་ནས་རྨོངས་པ་བུད་མེད་ང་ལ་གསོལ་བ་ཐོབས། ལུས་སེམས་དཔང་བཙུགས། རྐང་པས་བསྐོར་བ་གྱིས། ལོག་འདྲེན་བར་ཆད་དཔག་ཚད་རྒྱང་གྲགས་འགྲོ་གསུངས་རེད། ད་དེས་ན་དེ་ནས་འོ་ཡིད་འོང་ཉམས་དགའི་དངོས་པོ་དཔང་དུ་གྱིས་གསུངས་རེད། ད་དེ་འདུག་གི་རང་ཡོད་ད་ག་རེ་ཟེར་དགོས་ཅིག་མི་རང་རང་སོ་སོ་སེམས་ནས་སྡུག་བསྔལ་ཁུར་བ་རེ་ཡོད་རེད། ཕྱུག་པོ་ཕྱུག་པོ་ས་ནས་སྡུག་གཏམ་བྱེད། དབུལ་བོ་དབུལ་བོ་ས་ནས་སྨྲེ་སྔགས་འདོན་གསུངས་འདུག་བ། མི་རེ་སེམས་ནས་སྡུག་བསྔལ་ཁུར་བ་རེད་ཟེར། ད་དེ་ངོ་མ་རེད་འདུག་ཡ། ང་ད་སྙིང་རྗེ། མི་རང་རང་སོ་སོ་གི་གང་ཟེར་ཅིག་སྡུག་བསྔལ་ཟེར་མཁན་དེ་ཧ་ལས་པ་བསམ་གྱིས་མི་ཁྱབ་པ་དང་འདྲ་མིན་སྣ་ཚོགས་རེད་འདུག་ད་དེ་འདྲ་གི་འགའ་ཤས་ནི་དེ། དེ་ནས་ད་ཅིག་བུ་རྒྱུད་མི་སྐྱེ་བའི་སྡུག་བསྔལ་དེ་འདྲ་འདུག་ག་ཡང་འགའ་ཤས་བུ་རྒྱུད་སྐྱེས་པ་ན་བུ་མི་སྐྱེ་བའི་སྡུག་བསྔལ། འགའ་ཤས་ནི་བུ་རྐྱང་རྐྱང་མེད་དེ་ཡང་བུ་མོ་མི་སྐྱེ་བའི་སྡུག་བསྔལ་ད་དེ་འདྲ་འདུག་ག་དེ་འདྲ་འདུག་བསམ་བློ་ཡག་ག་ཞིག་བཏང་པ་ན་བུ་རྒྱུད་ཟེར་མཁན་དེ་ཅང་ཡོད་པ་ལས་ཀྱང་མེད་པ་དགའ་ཡོང་བསམ་པ་ངོ་མ་ཤེས་འདི་དེ་འདྲ་འདུག་ད་དེ་རྒྱུ་མཚན་གང་ཟེར་ན་བུ་རྒྱུད་དེ་ཚང་མ་ཐམས་ཅད་ཅང་གར་ནས་ཚང་མ་ཐམས་ཅད་ཡིན་ནི་མ་རེད། མང་ཆེ་ལན་ཆགས་ཀྱི་བུ་ལོན་ཏག་ཏག་རེད། མི་ཞིག་གི་དེ་ནས་ཅིག་ཡག་པོ་ཞིག་ནས་སོ་སོ་གི་སྐྱེ་ཡོང་ཟེར་གི་རེད། རྩ་བ་ཉིད་ནས་ད་དཀོན་པོ་རེད། དཀོན་པོ། ཉིན་གུང་ཉིན་མོ་གི་སྐར་མ་ནང་བཞིན་ད་སངས་རྒྱས་དང་བྱང་ཆུབ་སེམས་དཔའི་གི་སྤྲུལ་བ་རེ་རེ་གཉིས་རེ་མི་ཞིག་གི་ད་ང་རང་ཚོ་ཚང་མ་ཐམས་ཅད་ལན་ཆགས་ཀྱི་བུ་ལོན། འོ་ད་དེ་འདྲ་ཏག་ཏག་ཡིན་ནོ་གི་དེ་ཅིག་བུ་རྒྱུད་ཞིག་འོ་མཚུངས་པ་ན་ད་དང་པོ་ཆུང་ནས་ཆེ་བར་ལ་ད་དེ་ནས་དཀའ་ངལ་དང་སེམས་ཁྲལ་དང་དེ་འདྲའི་མང་པོ་ཅིག་ཡོང་དགོས་པ་ཅིག་དེང་སང་ཁེལ་བ་རེད་འདུག་ག་ད་ཅིག་ཁྱེད་རང་ཚོ་ཚང་མ་ཐམས་ཅད་དེ་ནས་བུ་རྒྱུད་སྐྱོང་མྱོང་མཁན་ཏག་ཏག་རེད། དེ་འདུག་གི་ད་ཅིག་བུ་རྒྱུད་མི་ལུས་རེ་རེ་གཉིས་རེ་འོ་བ་ན་དེ་ནས་ཁྱེད་རང་དེ་ནས་སེམས་ ཅིག་ང་བུ་རྒྱུད་མེད་བསམ་ནས་སེམས་སྡུག་དགོས་རྩ་བ་ཉིད་ནས་ཡོད་ས་མ་རེད་བསམ་གྱི་འདུག་བུ་རྒྱུད་ཟེར་མཁན་དེ་དེ་ནི་ད་ཅིག་དང་པོ་ག་རེ་ཟེར་བ་ཅིག་ཟླ་བ་དགུ་དང་ཞག་པོ་10་དེ་ནི་ལུས་ལ་འཁོར་དགོས་ནས་དེ་ནི་མར་སྐྱེས་ཚར། ད་སྐྱེ་བའི་སྐབས་སུ་ལ་ཨོ་རྒྱན་རིན་པོ་ཆེ་གིས་གསུངས་པ་དེ་ནི་མ་བུ་གཉིས་ཀ་དེ་ནི་ཤི་ཡུལ་གུམ་ཆེ་བོར། མ་ཡི་ཁ་རུས་མ་གཏོགས་དེ་ནི་རུས་ཚིགས་ཆད་གསུངས་འདུག་ག་ད་དེ་འདྲ་གི་མ་བུ་གཉིས་ཀ་དེ་ནི་སྐྱེ་བའི་སྐབས་སུ་ལ་མ་བུ་གཉིས་ཀ་གི་དེ་ནི་འོ་དེའི་ཚེ་དེ་ད་ཅིག་ཚེ་ཕྱི་མའི་ཡུལ་ལ་གི་ཕྱེད་ཀ་འགྲོ་ནི་རེད་ཟེར། གོམ་པ་ཕྱེད་ཀ་བོར་ནས་དེ་ནི་མ་ཡི་གི་ཁ་ཡི་རུས་པ་མ་གཏོགས་དེ་ནི་རུས་ཚིགས་ཚང་མ་ཆད་འགྲོ་ནི་རེད་ཟེར། ད་འགའ་ཤས་དེ་ནི་གང་ཟག་ཅིག་སྤུ་གུ་སྐྱེས་མ་ཐུབ་དེ་ནི་ཤི་འགྲོ་བ་མང་པོ་འདུག་བ། འོ་དེ་འདྲ་རེད། དེ་ནས་ད་སྐྱེས་ཚར་བའི་གཞུག་གུ་ལ་ད་དང་པོ་དེ་ཚོ་གཉོར་སྐྱོང་བྱེད་དགོས་ནི་རེད། དེ་ཅིག་ན་ཚ་བྱུང་ན་འོ་དཀའ་ངལ་སེམས་ཁྲལ་དེ་ནི་དཔལ་འབྱོར་དེ་ཚང་མ་དེ་འདྲ་དེ་ལ་གཏོང་དགོས་ནི་རེད། ད་ཡར་ཚ་བ་ནས་སློབ་གྲྭ་དེ་ནི་སློབ་སྦྱོང་མི་བྱེད་ཀྱི་དཀའ་ངལ་སེམས་ཁྲལ་དེ་འདྲ་ཞིག་ཡོད་ནི་རེད། ད་ཅིག་སློབ་སྦྱོང་འདྲ་ཙག་ཙུག་བྱས་ནས་ཅིག་ན་ཡོང་བསམ་པའི་སེམས་ཁྲལ་ཅིག་ཚ་ཡོང་བསམ་པའི་གི་སེམས་ཁྲལ། འོ་དེ་འདྲ་མང་པོ་ཅིག་ཡོད་ནི་རེད། དེ་ནས་ད་ཅིག་ཐེབས་ཆག་སློབ་སྦྱོང་འདྲ་ཅིག་མཐར་ཕྱིན་དེ་ཅིག་སོ་སོ་དེ་ནས་ལས་ཀ་འདྲ་རག་པ་ན་ད་དང་པོ་ལས་ཀ་མི་རག་ནས་སེམས་ཁྲལ་དཀའ་ངལ་དེ་འདྲ་ཞིག་ཕ་མ་དེ་ཚོ་ན་སྙིང་རྗེ་ཡིན་ན། དེ་ནས་ད་ཅིག་ལས་ཀ་རག་ཚར་ནས་ཡང་ཁྱིམ་ཚང་མི་ཟིན་གྱི་སེམས་ཁྲལ་མི་སྐྱེ་དཀའ་ངལ་དེ་འདྲ་ཞིག་ཡོད་ནི་རེད། ད་ཁྱིམ་ཚང་མི་ཟིན་ནི་དཀའ་ངལ་འོ་ད་དེ་འདྲའི་གི་གང་ཅི་ཆུང་ནས་གི་ཤི་མ་སོང་བར་དུ་ད་སོ་སོ་ཤི་མ་སོང་བར་དུ་དེ་ནི་འོ་སེམས་ཁྲལ་ཟེར་མཁན་དེ་དེ་རྒྱུན་མི་ཆད་པ་དེ་འདྲ་ཡོང་གི་འདུག་བ། འོ་དེ་ལ་བསམ་བློ་བཏང་པ་ན་དེ་ད་བུ་རྒྱུད་ཞིག་ཡོད་པ་ལས་ཀྱང་མེད་པ་ན་ངོ་མ་དགའ་འདུག་སོང་། ད་ད་ལྟ་སོ་སོ་བུ་རྒྱུད་མེད་པ་འགའ་ཤས་དེ་འདྲ་ཡོད་པ་ན། དེ་དེ་འདྲ་སེམས་ཁྲལ་མང་པོ་དགོས་ཡ་མི་འདུག་ག་དཀའ་ལས་མང་པོ་དགོས་ཡ་མི་འདུག་ད་ད་ལྟ་ཆུང་ཆུང་དུས་སྐབས་སུ་ལ་སེམས་ཁྲལ་སོང་གི་ཡོད་མ་རེད། ཆེ་བའི་སྐབས་སུ་ལ་དེ་ནི་སོ་སོ་གཉེར་སྐྱོང་ཞིག་མེད་འོ་ནི་མ་རེད་དེ། ཅིག་བུ་རྒྱུད་ཞིག་ཡོད་པ་ན་ད་ཆེ་ཡ་སོ་སོ་ཡ་རང་ཅིག་ལོ་ལོན་ཚར་དུས་དེ་ནི་གཉོར་སྐྱོང་བྱེད་མཁན་དེ་ད་ངོ་མ་ཉིན་དཀར་ཉིན་དཀར་རེད། ངོ་མ་ཅན་གི་རེད། དེ་འདུག་གི་ད་བུ་རྒྱུད་ག་འདྲ་མང་པོ་ཡོད་པ་ན་ད་ཅང་ཆེ་ཡ་དེ་ནས་ཅིག་ལུས་ན་ཚ་འདྲ་ཁོ་ཆེ་དེ་ནས་ཅིག་ཡ་ར་ལོ་ཆེན་པོ་སླེབས་ཚར་དུས་དེ་ནས་སྐྱོ་རྒན་ཟེར་མཁན་དེ་ད་དཀའ་ལས་ཁག་པོ་རེད་འདུག་དེ་འདུག་གི་ད་ཅང་ཆུང་དུས་དེ་ནས་སེམས་ཁྲལ་གསོག་མཁན་ཡོད་ཀྱི་མ་རེད་ལ། ཆེ་དུས་དེ་ནས་གཉོར་སྐྱོང་བྱེད་མཁན་ཡོད་ཀྱི་མ་རེད། ད་ཅིག་བུ་རྒྱུད་ཡོད་པ་ན་དེ་རིང་ཁ་སང་གཉོར་སྐྱོང་མི་བྱེད་མཁན་ཧ་ལས་པ་མང་པོ་རེད། ད་མི་རིགས་གཞན་གྱི་སྤྱོད་ངན་དགོས་ནས་དེ་ནས་ད་ང་རང་ཚོ་བོད་ན་དེ་འདྲ་རེད་འདུག་བ། འོ་ད་དེ་འདྲ་ཡིན་པ་ངོ་མ་གཞན་གྱི་ད་ཅང་བུ་རྒྱུད་མེད་པ་ན་དགའ་བོ་རེད་བསམ་ས་འདུག་ད་ཡིན་ན་མི་རང་རང་སོ་སོ་གི་སེམས་ལ་སྡུག་བསྔལ་ཟེར་མཁན་འཁོར་བ་དེ་འོ་དེ་ཡང་བསམ་བློ་བཏང་མ་ཤེས་སོ་ཡིན་ན་རེད། ཡང་འགའ་ཤས་དེ་འདྲ་ངུ་ཟེར་གི་འདུག་བ། ཅིག་ངུ་གི་འདུག་བ། འགའ་ཤས་ཅིག་བུ་རྒྱུད་མི་སྐྱེ་བའི་སེམས་ཀྱི་དེ་ནས་སྡུག་བསྔལ་ཡོད་རེད། འགའ་ཤས་ཅིག་བུ་རྒྱུད་སྐྱེས་ན་ད་བུ་མོ་དག་དང་མི་ཅིག་བུ་མི་སྐྱེ་བའི་སེམས་ཀྱི་སྡུག་བསྔལ། དེ་ཞིག་བུ་དང་བུ་མོ་གང་ཁྱད་པར་ཡོད། གང་ཞིག་ཕན་མི་ཐོགས་མཁན་ཞིག་ན་ཅིག་བུ་ཡིན་ནས་བྱིན་རླབས་ཆེ་ཆེ་ཞིག་ག་རེ་ཡོད། དེ་ཕན་མ་ཐོགས་མཁན་ཞིག་ན་བུ་རྒྱུད་སྐྱེས་ནས་དོན་དག་ཅང་མི་འདུག་བ། སོ་སོ་ལ་སེམས་ཁྲལ་དཀའ་ངལ་གསོག་རོགས་ཞིག་མི་ཅིག་འོ་ངོ་མ་ཅན་གྱི་མི་འདུག་བ། དེ་འདུག་གི་ད་ཅིག་དེ་ནས་བུ་རྒྱུད་མ་སྐྱེས་པ་ན་སོ་སོ་ལན་ཆགས་མེད་པའི་རྟགས་རེད། ངོ་མ་ཅན་གྱི་སེམས་ལ་དགའ་བ་སྒོམ་དགོས་ཞེས་རེད། སོ་སོ་གར་འགྲོ་དགོས་ཟེར་ན་སོ་སོ་གི་དེ་ནས་དཀའ་ལས་བརྒྱབ་པ་དེ་ཚོ་སོ་སོ་གི་ཟས། འོ་ཡར་མཆོད་མར་མཆོད་རེ་ཡག་པོ་བྱས། ཡར་དཀོན་མཆོག་མཆོད་འདྲ་བོ་ཅིག་མར་ངན་སློང་སྦྱིན་པ་བཏང་འདྲ་བོ། སོ་སོ་ད་ལྟ་ཅིག་གང་ད་ལྟ་ཁ་དང་དབང་པོ་ཚང་མ་ཐམས་ཅད་གསར་བའི་སྐབས་སུ་ལ་ཅིག་ལུས་ཀྱི་དབང་པོ་དར་བའི་སྐབས་སུ་ལ་དེ་ནས་གོ་ལག་གོན་རྒྱུ་ཡིན་ན་རེད། ཟ་མ་ཟ་རྒྱུ་ཡིན་ན་དེ་ཚོ་ཡག་པོ་བྱས། དེ་ནས་གཞན་མ་ཅིག་བུ་ཡིན་ཟེར་བུ་རྒྱུད་ཡིན་ཟེར་ཅིག་རིགས་ཀྱི་ཞོག་མི་དགོས་པ་བྱས། འོ་དེ་འདྲ་བྱས་པ་ནི་ངོ་མ་ཡག་པོ་རེད་བསམ་ས་འདྲ་འདུག་གི། ད་མི་རང་རང་སོ་སོ་བསམ་བློ་གཏོང་སྟངས་རེད། སྙིང་རྗེ། ཅིག་གང་ཟེར་གར་སྡུག་བསྔལ་སོང་ཙང་མི་འབྱོར་བའི་དཀའ་ལས་ཟེར་བ་དེ་འདྲ་འདུག་ག་ཡང་ང་དེ་འདུག་གི། ད་དེ་འདྲ་ངོ་མ་ཅན་དེ་ཅིག་སེམས་ལ་སྡུག་བསྔལ་སེམས་ནད་དེ་འདྲ་གསོག་དགོས་ས་མ་རེད་བསམ་ས་ངོ་མ་དེ་འདྲ་རེད་འདུག་བུ་རྒྱུད་ཞིག་ཡོད་པ་ན་ཅང་ཕན་ཐོགས་མཁན་སོང་ད་དཀོན་པའི་དཀོན་པོ་རེད། དེ་འདུག་གི་ད་འོ་དེ་འདྲ་གི་ཅིག་བུ་རྒྱུད་དེ་ནི་མེད་པ་ད་ཅིག་དེ་ནི། འོ་བུ་རྒྱུད་ཡོད་པ་ན་ད་ཅིག་བུ་མོ་མ་གཏོགས་བུ་མེད་པ། ཡང་འགའ་ཤས་ཅིག་བུ་མ་གཏོགས་བུ་མོ་མེད་པ་དེ་འདྲ་གི་ཅིག་སེམས་ལ་དཀའ་ངལ་གི་སྡུག་བསྔལ་དེ་འདྲ་ཡོད་པ་ཡིན་ན། ད་ཨོ་རྒྱན་རིན་པོ་ཆེ་ལ་དེ་ནས་ལུས་སེམས་སྤང་ཚོགས་རྐང་པས་བསྐོར་བ་གྱིས་ཟེར་འདུག་བ། ད་དེ་ནས་གི་ཁོང་ལ་དེ་ནས་དམངས་པོ་བུ་མེད་ང་ལ་གསོལ་བ་བཏབ་ཟེར་འདུག་བ། ད་འོ་དེ་ནས་བུ་མི་སྐྱེ་མཁན་དང་བུ་རྒྱུད་མི་སྐྱེ་མཁན་དེ་དག་ཨོ་རྒྱན་རིན་པོ་ཆེ་ཁོང་ལ་དེ་ནས་ཕྱག་དང་མཆོད་པ་བྱས་ནས་གི་དེ་ནས་ལུས་སེམས་དེ་ནས་དཔང་དུ་བཙུགས་ནས་གི་དེ་ནས་ལུས་སེམས་དཔང་དུ་བཙུགས་ཟེར་ན་ང་རང་ཚོ་ཁ་སྟོང་པ་ཅིག་ཡར་བཛྲ་གུ་རུ་འདོན་དང་ཨོ་རྒྱན་རིན་པོ་ཆེ་མཁྱེན་ཟེར་དེ་འདྲ་ཙམ་མ་ཡིན་པ། ཡིད་ཁྱེད་ཤེས་ཀྱི་དད་པའི་བྱིན་རླབས་འཇུག་བློ་ཐེ་ཚོམ་རི་ན་ཅི་བསམ་འགྲུབ་གསུངས་འདུག་དེ་འདུག་གི་ད་ངོ་མ་ཅན་གྱི་ཕར་ཁ་དང་ཁོག་མཚུངས་པ་ཞིག་གི་དེ་ནི་སེམས་གཏིང་སྙིང་ཁོང་རུས་པའི་གཏིང་ནས་ཡིད་ཁྱེད་ཤེས་ཀྱི་དད་པ་འོ་དད་པ་རྩེ་གཅིག་བཞག་ནས་གི་གསོལ་བ་བཏབ་པ་ཡིན་ན་ནི་ལུས་སེམས་དཔང་བཙུགས་རྐང་པས་བསྐོར་བ་གྱིས་གསུངས་འདུག་བ། ལུས་སེམས་དཔང་དུ་བཙུགས་ནས་གི་དེ་ནི་ཁ་དང་ཁོག་མཚུངས་པ་འོ་ཁ་ཡག་ངོ་དགའ་ཙམ་མ་ཡིན་པ་འོ་དེ་ནི། དོན་དང་མཚུངས་པ་གི་དེ་ནས་གསོལ་བ་བཏབ། ཡིད་ཀྱིས་ཡིད་ཀྱིས་བྱས་པའི་དེ་ནས་གསོལ་བ་བཏབ་པ་ནས་དེ་ནས་བྱིན་རླབས་འཇུག་ནི་རེད་གསུངས་རེད། ད་དེ་འདི་གི་ནི་ལུས་སེམས་དཔང་བཙུགས། རྐང་པའི་སྐོར་བ་གྱིས་གསུངས་ཐོག་ད་དེ་འདི་གི་ལུས་སེམས་དཔང་བཙུགས་ཟེར་ནས་ཡིད་ཆེས་ཡིད་ཀྱི་དད་པ་བཞག་ནས་དེ་ནས་ཨོ་རྒྱན་རིན་པོ་ཆེ་སྐུ་ལ་གསོལ་བ་བཏབ། འོ་སྐོར་བ་བྱས་པ་ཡིན་ན། དེ་ནས་ད་ལོག་འདྲེན་བར་ཆད་དཔག་ཚད་རྒྱང་གྲགས་འགྲོ་གསུངས། ད་སོ་སོ་བ་ཅིག་ལུས་ན་ཚ་དང་བྱམས་ལམ་ཅིག་བྱ་བ་ལམ་ལ་མི་འགྲོ་བ་དེ་འདྲའི་གི་དཀའ་ངལ་མང་པོ་འཕྲད་ཀྱི་ཡོད་རེད། འོ་ད་དེ་ཚོ་དང་ཅིག་འདྲེ་དང་འབྱུང་པོ་གནོད་རེད་ཟེར་མཁན་དེ་འདྲ་མང་པོ་འདུག་ག་འོ། འོ་ད་དེ་འདྲ་ཡིན་ན། འོ་དེ་འདྲ་འོས་པ་ན་ད་ཨོ་རྒྱན་རིན་པོ་ཆེ་ལ་གསོལ་བ་རྩེ་གཅིག་ཏུ་བཏབ་པ་ན་དེ་ནི་དེ་ལོག་འདྲེན་གྱི་བར་ཆད་ཚང་མ་ཐམས་ཅད་དཔག་ཚད་དེ་ནི་དཔག་ཚད་རྒྱང་གྲགས་མང་པོ་འགྲོ་འགྲོ་ནི་རེད། ཚུར་གནོད་ཐུབ་ནི་མ་རེད་གསུངས་རེད་ད། དེ་ནི་ད་གསོལ་བ་བཏབ་པའི་གི་འབྲས་བུ་དེ་ག་འདྲ་ཡོང་ནི་ཟེར་ན། ཡིད་འོང་ཉམས་དགའི་པང་དུ། ཡིད་འོང་ཉམས་དགའི་དངོས་པོ་པང་དུ་སྐྱེས་གསུངས། ད་དེ་འདུག་གི་སོ་སོ་གི་འོ་པང་ལ་དེ་ནི་བུ་རྒྱུད་འོ་བསམ་བཞིན་ནང་བཞིན་གྱི། འོ་དེ་ནས་ད་སོ་སོ་གི་སེམས་ལ་འོ་བུ་རྒྱུད་དེ་ནས་བསམ་བཞིན་དུ་དེ་ནས་སྐྱེ་ཡོང་ནི་རེད་གསུངས། ད་དེ་འདུག་གི་དང་པོ་ཨོ་རྒྱན་རིན་པོ་ཆེ་སྐུ་ལ་དེ་ནས་ཕྱག་དང་མཆོད་པ་བྱས། དེ་ནས་སོ་སོ་གི་སེམས་དད་པ་རྩེ་གཅིག་ནས་གི་དེ་ནས་གསོལ་བ་འདེབས་དགོས་ན་མི་བྱེད་ཀྱི་ང་རང་ཚོ་འཕེལ་འགྲིབ་མེད་པར་གསོལ་བ་འདེབས་དགོས་རེད་ཟེར་དང་ཁ་སང་ཞུས་འདུག་ག་ངོ་མ་རེད། ད་དེ་དེ་ནས་སངས་རྒྱས་དང་བྱང་ཆུབ་སེམས་དཔའི་གི་དེ་ནས་ང་རང་ཚོ་སེམས་རྒྱུད་ལ་བྱིན་རླབས་ཤིག་འཇུག་དགོས་པ་ན། ད་དད་པ་ཟེར་གི་དེ་མེད་ཚར་ཞོག་གོ་ལ་དེ་ནས་ཁ་ཞིག་མང་པོ་བཏོན་པ་ན་དེ་ནས། ད་བྱིན་རླབས་འཇུག་བྱེད་ཟེར་མཁན་དེ་ཧ་ལས་པ་དཀའ་ལས་ཁག་པོ་རེད། ཙག་ག་ཙུག་ག་ཅིག་ཤེས་པའི་ཤེས་དེ་འོ་ཟེར་མཁན་ན་དེ་ནས་བྱིན་རླབས་འཇུག་མཁན་ཟེར་མཁན་དེ་འོ་དཀའ་ལས་ཁག་པོ་ཡིན་ནི་རེད་འདུག་ངས་ཁྱེད་ཁ་སང་གོང་དུ་ཞུས་པ་རེད། ང་རང་ཚོ་ཁང་པ་ཅིག་སྒོ་མེད་དང་སྐར་ཁུང་མེད་ལ་དེ་འདྲ་ཞིག་ཤེལ་དྲ་མེད་ལ་ཞིག་ནང་ཁང་པ་ནག་ཁུང་ཞིག་ནང་བསྡད་ནས་ད་ང་ཉི་མ་ཤར་གི་མི་འདུག་བསྡད་བཞག་ན། ཉི་མ་ཤར་ཞིག་འོང་གི་མ་རེད། སོ་སོ་ཁང་པ་དེ་རེད་ནག་ཁུང་ཞིག་ནང་བསྡད་བཞག་དུས། ཉི་མ་འཛམ་བུ་གླིང་ན་ཉི་མ་ཤར་དུས་ན་ཨ་ན་སོ་སོ་གི་ཉི་མ་ཤར་ས་ལ་ཉི་མ་ཤར་བསྡད་ས་ལ་སོ་སོ་མ་སོང་བས་ན་ཉི་མའི་གི་དྲོད་དེ་སོ་སོ་ལ་འོང་གི་མ་རེད། འོ། ཉི་མའི་གི་འོད་ཟེར་དེ་སོ་སོ་གི་ལུས་ལ་དེ་ནས་གང་ཟེར་གི་ཕོག་ནི་མ་རེད། དེ་འདུག་གི་སོ་སོ་ལ་ད་ཉི་མ་འོད་ཟེར་མི་འདུག་ཟེར་ཡ་ཡོང་གི་མ་རེད། ད་ཉི་མའི་གི་འོད་ཟེར་དེ་སོ་སོ་ལ་དེ་ནས་ལུས་སྟེང་ལ་ཕོག་དགོས་ཡིན་ན་དེ་ནས་ཁང་པ་དེ་ནས་སྒོ་དང་སྐར་ཁུང་མེད་ལ་དེ་ནང་ཕར་ཐོན་བྱས་ནས་དེ་ནས་ཉི་མ་འོང་ས་ཉི་མ་དེ་ནས་ཤར་ས་ལ་སོང་བ་ན་དེ་ནས་སོ་སོ་ལ་ད་ཉི་མའི་གི་དྲོད་ཁོལ་བྱིན་གྱི་རེད། དཔེ་དེ་ག་ནང་བཞིན་དུ་རེད། དེ་ནས་སངས་རྒྱས་དང་བྱང་ཆུབ་སེམས་དཔའ་གི་དེ་ནས་བྱིན་རླབས་འཇུག་གི་མི་འདུག་བསམ་སེམས་ཀྱི་ང་རང་ཚོ་དད་པ་ཅིག་ཙག་ཙུག་རེ་ཅིག་བཏོན་པ་ན་དེ་ནས་བྱིན་རླབས་འཇུག་བྱེད་མི་འདུག་བསམ་ནས་ཅིག་དད་པ་ལོག་དད་སྐུར་འདེབས་དང་ཤེས་པ་ན། གཙོ་བོ་ངོ་མ་འདི་སོ་སོ་རང་ཉིད་ལ་དེ་ནས་སེམས་ལ་དད་པ་བརྟན་པོ་མེད་པ་ཅིག་དང་དེ་ནས་ག་རེ་ཟེར་ཅིག་ཡིད་ཆེས་མེད་པའི་གི་སྐྱོན་གྱིས་ད་དེ་རེད་ནོ་རེད། ཡིད་ཆེས་དེ་དང་དད་པ་དེ་འོ་ཚ་རེ་ཞོག་ལ་དེ་ནས་བྱིན་རླབས་ཟེར་མཁན་དེ་འཇུག་མི་འཇུག་ཟེར་མཁན་དེ་ཐེ་ཚོམ་ག་ནས་མ་རེད་གསུངས་འདུག་བ། འོ་ད་དེ་འདྲ་ཡིན་དུས་འོ། ལུས་སེམས་དཔང་དུ་བཙུགས་ནས་བསྐོར་བ་དེ་ཕྱག་ཏུ་བསྐོར་བ་བྱས་པ་ན། ད་སོ་སོ་གི་བསམ་པའི་གི་དེ་ནས་བསམ་པ་ནང་བཞིན་དུ་གི་དེ་ནས་ཡིད་དུ་འོང་བའི་གི་ཉམས་དགའ་བ་འོ་དེ་འདྲ་གི་དེ་ནས་དངོས་པོ་ཟེར་ན་ད་བུ་རྒྱུད་སྐྱེ་ནི་རེད་གསུངས་ར། འོ་ད་དེ་འདྲ་རེད། དེ་ནས་དབུལ་པོ་ནོར་མེད་ང་ལ་གསོལ་བ་ཐོབ་ཟེར་དོ། གསང་སྔགས་གསུང་རབ་པད་འབྱུང་བཀོད་པ་ལས། རང་བྱུང་བཅུད་བསྡུས་དོན་ལ་ཐིམ་པར་བསྒོམ་གསུངས་རེད། ད་དབུལ་པོ་ནོར་ལོངས་སྤྱོད་མེད་པ་དེ་ནི་ཅིག་སོ་སོར་དེ་ནི་ཞག་རེ་གི་ཟ་མ་ཡིན་ན་ཟ་བྱེད་མེད་ལས་ཀྱི་དེ་འདྲའི་གི་ཧ་ལས་པའི་གི་དེ་ནི་འཚོ་བ་ཐབས་སྡུག་པོ་འོ་ཅིག་ཧ་ལས་པའི་གི་དེ་ནི་བཀྲེས་སྐོམ་གི་སྡུག་བསྔལ་མྱོང་མཁན་ཞིག་ཡིན་ན་ཡང་ད། ཐབས་གཞན་པ་དེ་ནི་བཙལ་དགོས་ན་མ་ཨོ་རྒྱན་རིན་པོ་ཆེའི་སྐུ་ལ་དེ་ནི་གསོལ་བ་ཡག་པོ་བཏབ། དེ་ནས་ཨོ་རྒྱན་རིན་པོ་ཆེའི་སྐུ་ཡི་སྐུ་གསུང་ཐུགས་གསུམ་ནས་དེ་ནས་འོད་ཟེར་དཀར་དམར་མཐིང་གསུམ་སོགས་རང་གི་དེ་ནས་ག་ཚོད་ལུས་ངག་ཡིད་གསུམ་ཐིམ་ནས་ཀྱི་ད་ག་རེ་ཟེར་བ་ཅིག་ད་དེ་འདྲའི་གི་ཅིག་འོ་དངོས་པོ་འདོད་དགུ་ཕུན་སུམ་ཚོགས་པ་རང་ལ་ཐིམ་སོང་བསམ་པ་བྱས་ནས་དེ་འདྲའི་གི་སོ་སོ་གི་ད་རོ་བཅུད་བསྡུས་པ་ཟེར་ནས་ད་ཟས་དེ་ནས་ཕུན་སུམ་ཚོགས། ཟས་དང་གོས་དང་ད་སོ་སོ་གི་བསམ་པ་གང་ཡིན་ན་དེ་ཚང་མ་ཐམས་ཅད་འོད་ཟེར་དཀར་དམར་མཐིང་གསུམ་དེ་སོ་སོ་ལ་དེ་ནས་ཨོ་རྒྱན་རིན་པོ་ཆེ་གིས་དེ་ནས་བྱིན་གྱིས་བརླབས་སོང་བསམ་ནས་ཀྱི་འོ་དེ་ནས་ཀྱི་གསོལ་བ་བཏབ་པ་ཡིན་ན། དེ་ནས་ད་འཇིག་རྟེན་ཟང་ཟིང་ནོར་གྱིས་གླགས་མེད་པར་ཟེར་ད་དེ་འདྲ་གི་གསོལ་བ་བཏབ་པ་ན་ཨོ་རྒྱན་རིན་པོ་ཆེ་སྐུ་ལ་ཡང་ན་དེ་ནས་གསོལ་བ་བཏབ་ནས་ཀྱི་ད་ཨོ་རྒྱན་རིན་པོ་ཆེ་སྐུ་གསུང་ཐུགས་གསུམ་ནས་འོད་ཟེར་དཀར་དམར་མཐིང་གསུམ་སོ་སོ་ལ་འཕྲོས་ནས་ཀྱི་ད་སོ་སོ་ལ་བསམ་པའི་གི་དོན། ཟས་འདོད་པ་ཟས་ད་ནོར་འདོད་པ་ལ་ནོར་ད་དེ་ཚང་མ་ཐམས་ཅད་རོ་བཅུད་ཕུན་སུམ་ཚོགས་པ་དེ་རང་གི་དེ་ནས་རྒྱུད་ལ་ཐིམ་སོང་བསམ་པ་བྱས་ནས་ཀྱི་སེམས་ལ་དེ་འདྲའི་དད་པ་བཞག་པ་ཡིན་ན། དེ་ནས་འཇིག་རྟེན་ཟང་ཟིང་གི་ནོར་གྱིས་དེ་ནས་གླགས་མེད་པར་རེད་ཟེར། ད་འཇིག་རྟེན་པའི་ང་རང་ཚོ་ཟང་ཟིང་གི་དེ་ནས་རྒྱུ་དངོས་དཔལ་འབྱོར་དེ་ཚོ་ན་མི་བོར་བ་མ་ཟད་དེ་ནས་ཕུན་སུམ་ཚོགས་པ་རེད་འགྲོ་ནི་རེད་གསུངས་རེད། དེ་ནས་དོན་དང་མི་ལྡན་ང་ལ་གསོལ་བ་ཐོབ་གསུངས། ད་སོ་སོ་གི་ཅིག་བསམ་པའི་གི་དོན་མི་འགྲུབ། དེ་ནས་བྱ་བ་ལམ་ལ་མི་འགྲོ། དེ་འདྲ་གི་ཞིག་ལུས་ལ་ན་ཚ་སེམས་ལ་སྡུག་བསྔལ་མང་པོ་གི་དཀའ་ངལ་འཕྲད། དེ་ནས་སོ་སོ་ དེ་འདྲ་བྱུང་བ་ན་དེ་ནས་ཨོ་རྒྱན་རིན་པོ་ཆེ་ཁོང་ལ་གསོལ་བ་ཐོབ་ཟེར་འདུག་བ། དོན་དང་མི་ལྡན་ང་ལ་གསོལ་བ་ཐོབ་ཟེར། ད་གསོལ་བ་དེ་འདེབས་དུས་ཀྱི་ང་རང་ཚོ་ཁ་སྟོང་པ་ཙམ་ནས་རྩ་བ་ཉིད་ནས་ཡོང་ནི་མ་རེད། ད་གཙོ་བོ་སེམས་ལ་དད་པ་དེ་དང་ཡིད་ཆེས་ཞུགས་ཚར་ཞུགས་ལ། དེ་ནས་མང་པོ་འདོན་དགོས་ནི་མ་རེད། ངོ་མ་ཅན་གྱི་བྱིན་རླབས་འཇུག་འགྲོ་ནི་རེད་ད། དེ་ནས་སེམས་ལ་དད་པ་དེ་དང་ཡིད་ཆེས་དེ་མེད་ཚར་ཞུགས་ལ་དེ་ནས་མང་པོ་ཞིག་ཙག་ཙོག་ཞིག་འདོན་གྱི་བསྡད་པ་ཡིན་ན་དེ་ནས། ཁ་སྟོང་ནང་གི་དེ་ནི་ལུས་སྟོང་ཞིག་རེད་འགྲོ་མི་ཤེས་ཀི་དོན་དག་ཆེན་པོ་ཅང་འགྲོ་བོང་རྗེས་སུ་ངོ་མ་རེད་མི་འདུག་བསམ་བསམ་དེ་ར་རེད་ལ། དེ་འདུག་གི་དོན་དང་མི་ལྡན་ན་ཨོ་རྒྱན་རིན་པོ་ཆེ་ཁོང་ལ་དེ་ནི་གསོལ་བ་ཐོབ། རིག་པའི་སེམས་ལ་འཁོར་བའི་སྐྱོན་མེད་དེ། ནོར་བུ་རིན་ཆེན་རང་ལ་ཡོད་མོད་ཀྱང་། བཀུར་སྟི་རིམ་གྲོ་མཆོད་པ་མ་བྱས་པས། འདོད་པའི་ཡོན་ཏན་གང་ཡང་འཕེལ་མི་འགྱུར་གསུངས། ད་དེ་འདུག་གི་ང་རང་ཚོ་རང་ཉིད་རང་སོ་སོ་གི་སེམས་ཉིད་ཀྱི་རིག་པ་དེ་ནི་རང་བྱུང་གི་རིག་པ་དེ་འཁོར་བའི་གི་སྐྱོན་གྱིས་མ་གོས་པ་ཡིན་ན་རེད་དེ། ཡིན་ན་ཡང་ང་རང་ཚོ་འཁོར་བ་ལ་ཧར་འཁྲུལ་བའི་གི་དབང་གིས་དེ་ནི་ད་འཁོར་བ་ལ་འཁྱམས་སོང་ནི་རེད། ངོ་མ་ཤེས་དབང་གིས་གི་འཁོར་བ་འཁྱམས་སོང་རེད་ནི་རེད། རང་རང་སོ་སོ་གི་སེམས་ཀྱི་གི་དེ་ནི་རང་བྱུང་གི་རིག་པ་དེ་འཁོར་བའི་གི་སྐྱོན་རྩ་བ་ཉིད་ནས་གོས་མ་རེད་དེ། ཡིན་ན་ཡང་ང་རང་ཚོ་འཁྲུལ་བའི་གི་དབང་གིས་ཧར་འོ་དེ་ནི་འཁོར་བ་ལ་འཁྱམས་སོང་ཡིན་ནི་རེད་གསུངས་རེད་ད། ནོར་བུ་རིན་ཆེན་རང་ལ་ཡོད་མོད་ཀྱང་། བཀུར་སྟི་རིམ་གྲོ་མཆོད་པ་མ་བྱས་ན། འདོད་པའི་ཡོན་ཏན་གང་ཡང་འཕེལ་མི་འགྱུར་གསུངས། ད་ནོར་བུ་རིན་ཆེན་ལྟ་བུ། དེ་ནི་ང་རང་ཚོ་བསྐལ་པ་ཡ་ཐོག་སྐབས་སུ་དེ་འདྲ་འོ་རེད་གསུངས་ཐོག་ད་ནོར་བུ་རིན་ཆེན་ཟེར་རྒྱ་མཚོ་ཆེན་པོ་ན་ནོར་བུ་བླངས་ནས་དེ་ནོར་བུ་དེ་ལ་ཕྱི་དོར་བྱས་ནས་སྨོན་ལམ་བཏབ་པ་ཡིན་ན། དེ་ནི་སྨོན་ལམ་གང་བཏབ་པ་ན་དེ་གི་ཡིད་བཞིན་ནོར་བུ་དེ་གི་དགོས་འདོད་སྩལ་གི་རེད་གསུངས་འདུག་བ། དཔེ་དེ་ག་ནང་བཞིན་དུ་ཨོ་རྒྱན་རིན་པོ་ཆེ་སྐུ་དེ་དེ་ཡིད་བཞིན་གྱི་ནོར་བུ་ལྟ་བུ་ཡིན་ནི་རེད། ད་དེ་སོ་སོ་གི་དེ་ནི་བཀུར་སྟི་དང་རིམ་གྲོ་མ་བྱས་པ་ན་མཆོད་པ་མ་བྱས་པ་ན་དེ་འདི་ཡིན་འདོད་པའི་གི་ཡོན་ཏན་གང་ཡང་འོང་ནི་མ་རེད་གསུངས་འདུག་དེ་འདི་གི་ད་ཅིག་བཀུར་སྟི་ཕྱག་ཏུ་འབྱོར་བ་བྱས་དེ་ནི་གསོལ་བ་བཏབ། ཁ་སང་ཨོ་རྒྱན་རིན་པོ་ཆེ་སྐུ་ལ་ང་རང་ཚོ་ད་དུར་ཟེར་ན་འབྲོག་པའི་སྐད་ལ་ང་རང་ཚོ་དེ་ནི་ཐལ་ལ་ཟེར་འདུག་ག་འོ་ད་ཐལ་ལ་དང་དེ་ཚོ་ཧར་ཕི་ཕི་བྱས་པ་ཡིན་ན། དེ་ནི་སོ་སོ་གཟུགས་བཟང་པོ་ཧ་ལས་པ་དེ་འདྲ་རེད་འགྲོ་ནི་རེད། དེ་ནས་ཨོ་རྒྱན་རིན་པོ་ཆེ་སྐུ་ལ་མར་མེ་ཕུལ་བ་ན། དེ་ནས་བློ་རིག་གསར་བ་དེ་འདྲ་འགྱུར་འགྲོ་ནི་རེད་གསུངས་འདུག་བ། ད་དེ་འདྲ་འདུག་འོ་ད་དེ་འདྲའི་བྱས་ནས་ཀྱི་གསོལ་བ་བཏབ། དེ་འདྲ་ཡར་ཕྱག་དང་མཆོད་པ་བྱས་ནས་ཀྱི་གསོལ་བ་བཏབ་པ་ཡིན་ན། འོ་ད། དེ་ནས་འདོད་པའི་ཡོན་ཏན་ཚང་མ་ཐམས་ཅད་འཕེལ་འགྱུར་ནི་རེད། ཕྱག་དང་བསྐོར་བ་བྱས། དེ་ནས་སོ་སོའི་བཀུར་སྟི་རིམ་གྲོ་མ་བྱས་པ་ན་དེ་ནས་ཅིག་འདོད་པའི་གི་ཡོན་ཏན་གང་ཡང་འོང་ནི་མ་རེད་གསུངས། སྨོན་ལམ་གང་བཏབ་དེ་ཡིས་ཐོབ་དེ་ཐོབ་བྱེད་གསུངས། ད་དེ་འདུག་གི་ཕྱག་དང་བསྐོར་བ་བྱས་ཏེ་དེ་ནས་མཆོད་པ་ཕུལ་ནས་ཀྱི་སྨོན་ལམ་གང་བཏབ་པ་ན་ད་དེ་འདུག་གི་འོ་ད་དེ་ཡི་གི་དེ་ནས་གསོལ་བ་བཏབ་པ་ནང་བཞིན་དུ་དེ་ནས་འདོད་པའི་གི་ཡོན་ཏན་འབྱུང་ནི་རེད་གསུངས། གསོལ་བཏབ་པད་འབྱུང་ང་ལས་དགོས་འདོད་འབྱུང་གསུངས། ད་གསོལ་བ་བཏབ་པ་ཡིན་ན། ཨོ་རྒྱན་པདྨ་འབྱུང་གནས་ཁོང་ལས་དེ་ནས་དགོས་འདོད་སོ་སོ་གི་དེ་ནས་བུ་འདོད་པ་བུ། ནོར་འདོད་པ་ནོར། གང་བྱེད་མཚན་སྙན་གྲགས་གཟུགས་ལང་ཚོ་ག་རེ་འདོད་པ་ན་ད་སོ་སོ་གི་ཡིད་ཆེས་ཀྱི་སྒོ་ནས་དད་པ་བཞག་ནས་གསོལ་བ་བཏབ། ཕྱག་དང་མཆོད་པ་བྱས་ནས་དེ་ནས་བཀུར་སྟི་རིམ་གྲོ་བྱས་པ་ཡིན་ན། ད་དེ་འདུག་གསོལ་བཏབ་པད་འབྱུང་ང་ལས་དགོས་འདོད་འབྱུང་ཟེར་གསོལ་བ་བཏབ་པ་ན། ཨོ་རྒྱན་པདྨ་འབྱུང་གནས་ཁོ་ཡི་སྐུ་ལས་ཁོང་གི་དེ་ནས་སྐུ་ཚབ། དེ་ནས་ད་གསེར་སྐུ་དངུལ་སྐུ་རག་སྐུ་ཟངས་སྐུ་ཟེར་དེ་ནས་ང་རང་ཚོ་ད་ཅིག་འདམ་སྐུ་ཟེར་དེ་འདྲ་ག་རེ་ཡོད་པ་ན་ད། འོ་དེ་གི་དོན་དག་གི་སངས་རྒྱས་དངོས་སུ་བཞུགས་ནས་དེ་ནས་ཨོ་རྒྱན་རིན་པོ་ཆེ་དངོས་སུ་ཡིན་བསམ་ནས་ཀྱི་སེམས་དད་པའི་བྱས་ནས་ཀྱི་གསོལ་བ་བཏབ་པ་ཡིན་ན། ད་བྱིན་རླབས་འཇུག་ནི་རེད་ཟེར། ཁོང་གི་དེ་ནས་དགོས་འདོད་ཚང་མ་ཐམས་ཅད་སྩལ་ནི་རེད་གསུངས་འདུག་ཨོ་རྒྱན་གུ་རུ་པདྨ་འབྱུང་གནས་ཀྱིས་ཟེར་སྐྱེས་རབས་རྣམ་པར་ཐར་པ་རྒྱས་པ་བཀོད་པ་ལས། སྐུ་ཚབ་ལ་གསོལ་བ་བཏབ་པ་དང་མཆོད་པ་ཕུལ་བའི་ཕན་ཡོན་དེ་100་པའོ་གསུངས་རེད། འོ་ད་དེ་རེད། དེ་ནས་ད་ཁ་ཉིན་གང་དང་གཅིག་ཁ་སང་དང་གཉིས། དེ་རིང་དང་གསུམ། ད་ཉི་མ་གསུམ་ལ་ཁྱེད་རྣམ་པ་དེ་ནས་ང་རང་གི་དེ་ནས་ད་ཤེས་ཚུལ་དེ་མར་ཁྱེད་རྣམ་པ་ལ་འགྲེལ་བཤད་གང་ཐུབ་ཅི་ཐུབ་ཅིག་མར་བརྒྱབ་ཡོད་ནི་རེད། ད་ཅིག་མ་ཤེས་དེ་ཚོ་ནི་མར་ཁ་ཐུག་མར་བཏོན་ཡོད་རེད། ད་དེ་འདྲ་འདུག་འོ་གཙོ་བོ་ང་རང་ཚོ་དེ་ནས་ཚང་མ་ཐམས་ཅད་ལ་དེ་ནས་ག་རེ་ཅིག་རྒྱུ་ལང་ཚོ་ཅིག་ཡིན་ན། རྒྱུ་དངོས་དཔལ་འབྱོར་ཡིན་ན་ལས་གཟུགས་ལང་ཚོ་ཡིན་ན་རེད། ད་ཅིག་ཐོབ་གོ་ས་ཡིན་ནི་རེད། ཚང་མ་ཐམས་ཅད་ལ་ད་འདོད་རྒྱུ་དེ་ཚང་མ་ཐམས་ཅད་ཡིན་ནི་རེད། དེ་ཡིན་ན་ཡང་། འོ་འབད་རྩོལ་རི་བོ་ཙམ་ཞིག་ཉི་མ་རྟག་པར་རེ་བཞིན་བྱེད་འགྲོ་གི་རེད། ད་ཞོགས་པ་ཉི་མ་ཤར་ནས་དེ་ནས་འགའ་ཤས་ད་ལྟ་མཚན་ལ་གཉིད་ཁོམ་ཉལ་ལོང་མེད་ནས་དེ་ནས་དཀའ་ལས་རྒྱབ་དགོས་རེད། དེ་ཡིན་ན་ཡང་ད་འགའ་ཤས་ཕྱུག་པོ་རེད། འགའ་ཤས་སྤྲང་པོ་རེད། དེ་རྒྱུ་མཚན་དེ་སོ་སོ་ལ་ཚོགས་བསོད་ནམས་ཡག་པོ་བསགས་མ་ཐུབ་པའི་རྒྱུ་མཚན་དེ་འདྲ་ཞིག་ལ་ཐུག་ཐུབ་ཡོད་ས་རེད་བསམ་གི་འདུག་ད་དེ་འདུག་གི་འོ་ད་ཚོགས་བསོད་ནམས་བསགས་དགོས་པ་ན། ཨོ་རྒྱན་རིན་པོ་ཆེའི་སྐུ་ལ་དེ་ནས་ཕྱག་དང་བསྐོར་བ་བྱས་ནས་ཀྱི་གསོལ་བ་བཏབ། འོ་དེ་འདྲ་བྱས་པ་དེ་ནས་ཁ་སང་གོང་དུ་ཁྱེད་རྣམ་པ་དེ་ཚོ་ཞུས་པ་དེ་ཚོ་ད། དེ་ནས་མར་གྲྭ་ཕ་ཤེས་དོ་དེ་འདྲ་འདྲ་ཡང་ནས་ཡང་དུ་ཉན་པ་ཡིན་ན། དེ་ནས་སོ་སོ་གི་ཅིག་ཡིད་ཆེས་ཀྱི་སྒོ་ནས་ཀྱི་དད་པ་བཞག་ནས་ཀྱི་ད་དེ་ཚོ་ཕྱག་དང་བསྐོར་བ་བྱས་ནས་ཀྱི་གསོལ་བ་བཏབ་བྱས་པ་ན་དེ་ནས་ སོ་སོ་ལ་འདོད་པའི་དེ་ནས་སེམས་ལ་གང་བསམ་པའི་གི་འདོད་པ་ཚང་མ་ཐམས་ཅད་སྩལ་ཟེར། འོ་ད་དེ་འདྲ་གསུངས་འདུག་དེ་འདུག་གི་ད་དེ་ང་རང་སྩལ་ནི་རེད་བསམ་ནས་གི་འོ་སེམས་ལ་དད་པ་རྩེ་གཅིག་ཡག་པོ་ཞིག་འོ་ཚར་ཞུགས་ལ་དེ་ནས་བརྒྱ་ཆ་100་དེ་ནས་དངོས་གྲུབ་སྩོལ་ནི་རེད། ད་ལྷག་པར་དུ་སྙིགས་མ་ལྔ་བདོ་བའི་སྐབས་སུ་ལ་ད་ཨོ་རྒྱན་རིན་པོ་ཆེ་ཁོང་ལ་དེ་ནས་ཁོང་ལ་ཐུགས་རྗེ་འཕྲིན་ལས་མྱུར་ཞིང་རྩ་བ་ཉིད་ནས་ཡོང་ནི་མ་རེད། ཁོང་གིས་དེ་ནས་སྨོན་ལམ་དུས་གསུམ་འབབ་ནི་རེད། ལྷག་པར་དུ་ང་རང་ཚོ་བོད་ཀྱི་དེ་ནས་སེམས་ཅན་དེ་ཚོ་དེ་ནས་ཁོང་གིས་ལྷག་པར་དུ་དེ་ནས་ཁོང་གིས་ཐུགས་བརྩེ་བ་ཆེན་པོ་བཞེས་ཏེ་རྗེས་སུ་བཟུང་སྟེ་བ་གསུངས་འདུག་བ། དེ་ང་རང་ཚོ་སྔ་དྲོ་ཡིན་ན་ཉི་ཟེར་འཆར་དུས་དེ་ནས་གདང་ལ་ཆིབས་ཏེ་བྱོན་སོང་འདུག་བ། ཡར་ངོ་ཚེས་10་དུས་སུ་དངོས་སུ་བྱོན་སོང་འདུག་བོད་ལ་ད་དེ་འདྲའི་གི་ང་རང་ཚོ་ཐུགས་བརྩེ་བ་ཆེན་པོ་ནམ་ཡང་དེ་ནས་ཐུགས་བརྩེ་བ་ཆེན་པོ་མ་བོར་ཁོང་གིས་གཟིགས་དོར་དེ་ཡིན་ན་ཡང་ང་རང་ཚོ་དད་པ་དང་ཡིད་ཆེས་མེད་ཚར་ཞུགས་ལ་དེ་ནས་ད་བྱིན་རླབས་མི་འཇུག་པའི་རྩ་བ་དེ་འདྲ་རེད། དེ་འདྲ་གི་ད་ཁྱེད་རྣམ་པ་ནམ་རྒྱུན་དུ་སོ་སོ་ལ་ཅིག་ང་རང་ཚོ་ཚང་མ་ཐམས་ཅད་འཛམ་བུ་གླིང་ལ་ཆར་ཆུ་དུས་སུ་འབབ་དགོས་ཀྱི་འདུག་ལོ་ཕྱུགས་རྟག་ཏུ་ལེགས་དགོས་ཀྱི་འདུག་མི་ལ་ན་ཚ་ཡོང་གི་མི་དེ་མ་ཡོང་པ་ཡག་ག་འདུག་ཕྱུགས་ལ་གོད་ཁ་མེད་པ་ན་ཡག་ག་འདུག་ཅིག་དམག་འཁྲུག་དང་མུ་གེ་དང་ནད་ཡམས་དེ་འདྲ་མེད་པ་ན་ཡག་ག་འདུག་ད་དེ་འདྲ་ཞིག་དེ་ནས་མ་དེ་འདྲ་ཞིག་དེ་ནས་མི་དགོས་པ་ཡིན་ན་ད་ཨོ་རྒྱན་རིན་པོ་ཆེ་ལ་ངོ་མ་བཞིན་གསོལ་བ་འདེབས་དགོས་ནི་རེད། སོ་སོ་ལ་དེ་ནས་མཚན་སྙན་གྲགས་རྒྱུ་དཔལ་འབྱོར་འོ་གཟུགས་ལང་ཚོ་གང་དགོས་པ་ན་ད་ཨོ་རྒྱན་རིན་པོ་ཆེ་ལ་གསོལ་བ་དེ་འདྲ་ཞིག་བཏབ་པ་ཡིན་ན་འོ་མཆོད་པ་ཕུལ། འོ་དེ་འདྲ་བྱས་པ་ན་ངོ་མ་བཞིན་གྱི་དེ་ནས་བྱིན་རླབས་དངོས་གྲུབ་སྩལ་ནི་རེད་གསུངས་རེད། ད་གཙོ་བོ་ང་རང་ཚོ་ད་ལྟ་བ་ཡེ་ཤེས་ཟེར་མཁན་དེ་དད་པ་དེ་དང་ཡེ་ཤེས་དེ་ལུས་ཚར་དུ་ཞུགས་ལ་དེ་ནས་བྱིན་རླབས་མི་འཇུག་པའི་རྩ་བ་ངོ་མ་དེ་རེད་འདུག་འོ་དེ་འདྲ་འདི་ད་རང་བཞིན་ཡོངས་ཀྱི་གི་དེ་ནས་ཅིག་ག་རེ་ཟེར་དགོས་ཅིག་ཡིད་ཁྱེད་ཤེས་ཁོ་ནས་གི་དད་པ་བཞག་ནས་ད་ཅིག་དེ་ནས་ནམ་རྒྱུན་དུ་ཉིན་མཚན་དུས་དྲུག་ལ་གསོལ་བ་འདེབས་རྒྱུ་དེ་འདྲ་ར་གནང་པ་ཡིན་ན་ད་སོ་སོ་ལ་དེ་ནས་ཆར་ཆུ་དུས་གསུམ་པ་ལོ་ཕྱུགས་རྟག་ཏུ་ལེགས། ད་སོ་སོ་ལ་དགོས་འདོད་ཚང་མ་ཐམས་ཅད་ངོ་མའི་རྩར་ཁོང་གི་རྩར་གི་རེད་གསུངས་འདུག་ད་དེ་འདུག་གི་དེ་ནང་དུ་ཅི་དང་ངོ་མ་ཡག་པོ་འོང་ས་རེད་བསམ་གི་ཡོད་སོ། ད་དེ་འདྲ་རེད། ད་དེ་འདུག་གི་དེ་རིང་ནས་བཟུང་དེ་ནས་ད་གནས་སྐབས་ཤིག་མཇུག་སྒྲིལ་བ་རེད། འོ་དེ་འདྲ་རེད། ད་དེ་ནས་ཡང་ཞུ་འོང་ང་ཁྱེད་རྣམ་པ་ལ་དེ་ནས་ཅི་ཐོས་ལ་ཤེས་ཚོད་ག་རེ་ན་དེ་ནས་ཞུ་ཆོག་སོ། དེ་འདྲ་ཡིན། སངས་རྒྱས་ཀུན་དངོས་པདྨ་ཐོད་ཕྲེང་རྩལ། བདག་སོགས་ཆེད་བཟུང་ཚེ་རབས་ཐམས་ཅད་དུ། འགལ་རྐྱེན་ཀུན་ཞི་བསམ་དོན་ལྷུན་གྲུབ་ནས། མཐར་ཐུག་པདྨ་འོད་དུ་སྐྱེ་བར་ཤོག།